ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ད་རེས་ངེད་ཀྱི་ང་ས་ཆ་བོད་ལྷ་ས་ཕྱོགས་ལ་སླེབས་ཡོད་རོ། དེ་རིང་ང་འདི་གཡག་ཁ་ཤས་ཅིག་བལྟས་འོང་བསམ་སོང་། ཁྱེད་རྣམ་པ་ལ་ཡོད། དེ་རིང་ང་རྩ་ལ་གཡག་ཞེ་པོ་ཅིག་མང་པོ་འདི་ནམ་རྒྱུན་རི་སྒང་འདི་གི་འོ་ར། དེ་རིང་མར་ཐང་ལ་བབས་ཤག་གཡག་དཔེ་མང་པོ་འདུག་རོ། ཨ་ནི་ཁྱེད་རྣམ་པ་ལ་གཡག་དེ་ཚོ་ཕུལ་ཆོག་པ་ཞུ་ཡ་ར། ཨ་ནི་ཁྱེད་རྣམ་པ་ཕལ་ཆེར་ལྟད་མོ་སྤྲོ་ཡོད་རེ་བ་ཡོད། ཨ་ནི་གལ་སྲིད་ལྟད་མོ་སྤྲོ་ཡོད་ན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ར། ཨ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡོད་ཚང་མ། དེ་ནི་མུ་མཐུད་ནས་གཟིགས་རོགས་གནང་། དེ་ངས་གཡག་སྟོན་གོ། ཨ་བོ་ད་འདི་ག་བ་གཡག་ཡག་པོ་འདུག་ཨ་བོ། གཡག་ཆུང་ཆུང་རེད། རེད། གཡག་ཚོ་ནི་འདི་ཙམ་འདི་རེད། འདི་ག་འདི་རེད། འདི་ལ་ཆུང་ཆུང་ཡིན་འདི། འདི་འདི་རེད་ས་བོ། འདི་གཡག་ཉལ་བསྡད་འཇོག་འདི་གཡག་ཨ་ལེ་འདི། འདི་ཆེ། ཝའོ་འདི་ག་རེ་གཡག་རེད་འདི་ཚོ། འདི་ཡང་འདི་རེད། ཨ་ཧ། གཡག་དངོས་གནས་འདི་རེད། གཡག་དངོས་གནས་ཕ་ཡུལ་འདི་རེད་བ། འདི་དེ་གཡག་ལ་ཅི་ཁྱད་པར་ཡོད། འདི་རེད་ཡོད་དེ་འོ་མ་ཡོད་ར་སྤུ་སྐྱེ་ར། གཡག་ཟེར་རེད་ངེད་ར་བུ་རེད། ཨ་ཧ་གཡག་ལ་དེ་བུ་རེད། འདི་འདི་རེད་ས། ཆུང་ཆུང་། ང་རང་ཚོ་འབྲི་དང་གཡག་དེ་ཚོ་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། ཁ་ཤས་འབྲི་དང་གཡག་གཉིས་མགོ་ཚོམ་དང་འདི་གཡག་འདི་རེད་ཟེར་ཡ་དེ་སར་བསྡད་དེ་དོ། གཡག་དེ་ཕོ་རེད་དོ་ར། འབྲི་དེ་མོ་རེད་དོ། འོ་འདི་འདྲ་རེད་ཤག་ཨ་ནི་འདི་སེམས་ཅན་དཔེ་མང་པོ་འདུག་ད་རེས་གཡག་དེ་ཚོ་ད་ཧང་སང་མང་པོ། ད་རེས་རྐང་སྟེགས་འདི་ཆེད་དུ་ཁྱེད་རྣམ་པར་སྟོན་ག་སླེབས་རོ། འདི་ས་ཆ་ཐག་རིང་མོ་མི་འདུག་ད་ལྟ་གུར་ལ་ང་རྩ་ལ་གཡག་དཔེ་མང་པོ་འདུག་རོ། འདི་སྟོན་ག་ལས་གཡག་ཆེ། གཡག་དེ་ལྟ་ན། ཨ་མ་མ་ད་ཁོ་གཡག་ཡར་ལངས་སོང་འདི་ཚང་མ་སྐྲག་ནས། ཁོ་བོ་སི་འདྲ་བོ་རེད་ད། འདི་སེམས་ཅན་དཔེ་མང་པོ་འདུག་དེ་ལྟ་ན། གཡག་དེ་ཚོ་སྙིང་རྗེ་ཁ་ཤས་སྤུ་གུ་འདྲ་བོ་རེད་ཤག་གཡག་ད་དེ་ཤ་ཚ་སེམས་ཅན་བོད་ཀྱི་གཡག་རེད་ད་ང་རང་ཚོ། ད་བོད་ལས་དེ་མཐོང་མ་མྱོང་གི་འདི་ཚོ་ལྟ་ད་སེམས་ཅན་ག་འདྲའི་ང་རང་ཚོ། བོད་ཀྱི་གཡག་ཚང་མ་ད་དེ་ཕྱིའི་རྒྱལ་ཁབ་སླེབས་བསྡད་དོ། སུད་སི་ལ་ད་དེ་གཡག་དེ་ལས་མང་པོ་སླེབས་ཤག་ད་ང་ཚོ་ཚང་མ་དེ་གཡག་ལྟད་མོ་ལྟ་ག་སླེབས་ཡིན་པ། གཡག་ཡང་མང་པོ་འདུག་ནི་སེམས་ཅན་ད་ཤིང་ནགས་དེ་འདྲའི་འདྲ་བོ་སེམས་ཅན་ཡ། འདི་གཡག་མེད་པ་དེ་ལ་ར་ལུག་ཡང་དཔེ་མང་པོ་འདུག་ར་དེ་ཚོ་སེམས་ཅན་ཡ། འོ་འདི་རེད་ཤག་དེ་དེ་ས་འོ་འབྲོག་པ་རེད་དོ་དེ་ལ་ཨ་མ་མ་ཁྱིམ་ཚང་ཁོ་དཔེ་འདུག་ལྷན་རྒྱས་རྣམ་པ་ཚང་མ་ད་ངས་བརྙན་ཐུང་སྟོན་ཚར་ཡོད་རོ། དེ་ང་ཚོ་གུར་བྱས་གུར་གྱི་རྡོ་མ་འདེམས། རྡོ་མ་འདེམས་ལས་རེད་ཡ། རྡོ་མ་འདེམས་གན་དེ་མ་ཀོ་ཧྥི་བཏུང་ས་བརྗོད་ར་མེར། འདི་ནི་ཡ་ཚུར་འཛུལ་དེ་ན་ཕལ་ཆེར་ཐག་ཉེ་བོ་ཁེལ་གྱི་འདུག་ཞུ་ཡ་ཡིན། ནི་དེ་གཡག་དེ་ཚང་མ་ད་སེམས་ཅན་གཡག་ཁ་ཤས་ཆུང་ཆུང་ཆུང་དེ་ད་གཡག་གི་སྤུ་གུ་དེ་འདྲ་བས་ད་ནོ། ད་ཨ་མ་སེམས་ཅན་མང་། ད་ཚང་མ་དེ་ང་ཚོ་སྤུན་ཀྱག་ཚང་མ་ད་པར་རྒྱབ་ནས་ཚང་མ་ཧང་སང་ནས་ཤི་ད་ད་རེད། ད་དེའི་དོན་དག་ལ་ཡར་རྒྱུག་མར་རྒྱུག་ཞིམ་ཞུ་མཁན་རྙེད་མ་སོང་། འདི་རེད་ཤག་འོ་ཚང་མ་ད། དེ་ལྟད་མོ་སྤྲོ་ཡོད་རེ་བ་ཡོད་ད་ཚང་མ། ཡིན་དེ་ནི་སྲིད་ཤོག་ལ་ཡོད་ད་ཚང་མ། ད་ཚང་མ་ད་ནི་ཁོ་ཚོ་ཚང་མ་ཁོ་ཚོ་ད་སྤུན་ཀྱག་ཚང་མ་དེ་སླེབས་ནས་ད་དེར་གཡག་མཐོང་ན་ཚང་མ་དགའ་ནས་དཔེ་ཧང་སང་ནས་པར་རྒྱབ་དེ་ཚང་མ་པར་རྒྱབ་དེ་ཤག་པར་པ་པར་པ་ཨ་ཁུ་ལགས་རེད་ཤག་པར་རྒྱབ་དེ་ཤག་ཚང་མ་གཡག་དེ་ཚོ་ཧང་སང་གཡག་ཡག་པོ། གཡག་དཔེ་ཡག་པོ་འདུག་ད་སྤུ་གུ་ཚང་མ་དགའ་ནི་ད་སྤུ་གུ་ཚང་མ་ད་གཡག་མཐོང་ར་དཔེ་དགའ་ཤག་གཡག་ག་འདྲ་འདུག་ཡིན་འགྲོ། གཡག་ཡག་པོ་འདུག་ཨ། གཡག་དགའ་སོང་། ཨ་མ་གཡག་ཨེ་འདྲ་ཅིག་རེད། ཨོ་ཡོ་གཡག་ར་ཅོ་བཙུགས་ས་ལ་སྟ། གཡག་ད་གཡག་འདི་ཚོ་ག་འདྲ་ད། ཨ་ཡོ། བའོ་ལ་ག་འདྲ་སོང་། གཡག་སྐྲ་མོ་འདི་འདི་ད་ང་ཚོ་སོང་གཡག་ཟེར་ན། གཡག་ག་འདྲ་ཞིག་འདུག་ཨ་ཡིན་འགྲོ་གཡག་ག་འདྲ་ཞིག་འདུག་ཨ། ཨ་མ་མོ། འདི་ཚོ་འདི་ཚོ་ཚོ། ཡིན་འགྲོ། གཡག་ག་འདྲ་འདུག་གཡག་གཡག་ག་འདྲ་ཅིག་རེད། ཨོ་ལེགས་མ་རེད། ག་འདྲ་གཡག་གཡག་པོ་ལབ། ས་འདི་འདྲ་མ་གཡག་ག་འདྲ་འདུག་དགའ་སོང་། གཡག་དགའ་སོང་མ་བསམ་འདི་འདྲ་མ། ཨ་ཡ། ཕ་ཅི་འགྲོ་རེད་དོ། ཨ་ཡ་ད་གཡག་ད་ད། Oh my god. ད་ད་སེམས་ཅན་གཡག་ཡག་མང་པོ་འདུག་ཚང་མ་དེ་པར་རྒྱག་མཁན་དེ་ད་གྲོགས་པོ་དེ་ཚང་མ་ཁོ་རང་ཚོ་ཁོ་རང་ཚོ་ད་སོ་སོ་སོ་པར་རྒྱག་ནས་ད། ཨོ་ཡ། ཁྱེད་ཀྱི་རིགས་ཀྱི་ཞེ་པོ་ཆེན་པོ་ཡོད། འདི་ཤོ་ཤོ་འདི་འདྲ་པོ་རེད་ཤག་ག་རེ། རྟ་ལས་འདྲ་ར་པོ་ནི་ཟིག་གི་འདུག་བ། ཁྱེད་འདི་རེད་འདུག་ཚང་མ། རྟ་ལས་ཁྱོད་ཀྱི། ཨོ་ད་ར་ད་ར་ཀ་ལ་འདྲ་མི་འདྲ་ར་ཚེ་ཞིག་ར་དཀར་པོ་ཆུང་ཆུང་དང་ར་ད་ར། ར་ལ་འདྲ་མི་འདྲ་འདུག་ད་དེ་ར། ད་ངས་ཁྱེད་རྣམ་པ་ལ་གཡག་ཕུལ་ཚར་ཡོད་ར། ད་ངས་སུད་སི་གི་ར་དེ་ཚོ་ར་མགོ་དེ་ཚོ་སྟེར་དགོས། ད་ཁོ་ཚོ་རྩྭ་འདྲ་བོ་སྤྲད་བཙུན་མོ་རྩེ་དེ་ཤ། ད་བུ་རྡོ་རྗེ་རབ་བརྟན། བྷ་ཟལ་གི་ད་སྐུ་ངོ་ལགས་རེད། ད་བྷ་ཟལ་གི་སྐུ་ངོ་ལགས་དེར་རྩྭ་སྤྲད་དེ་ཤ་ཕ་གི་ད། བྷ་ཟལ་ཧེ་རོ། ད་ཁོ་ཚོ་ད་དཀོན་མཆོག་སོང་ད་དེ། ད་ཁོ་ཚོ་ཕེ་རེ་ལས་རེད་ཁུར་ལ་ཕེ་རེ་ད་ཕེ་རེ་དེ་རེད་ཚ་འགྲོ་རེད། ད་དེ་རེད་ཕེ་རེ་རེད། ར་དོ་ར། ཨ་རེ་འགྲོ། མ་ལབ། ཨ་ལ། ཨ་ལ། ཤུགས་རྒྱབ་ཤུགས་རྒྱབ་ད་ཕར་འགྲོ། དཔེ་ཡག་དཔེ། དཔེ་ཡག་ད་སང་ཉིན་ལོ་འདིར་ད་ཤུགས་རྒྱག་ཤོག་ཨ། བའི་བའི། ཡག་པོ་ཤོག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 ་ཡིད་འཕྲོག་བཟང་འདུག་ལེ། ད་ཡིད་འཕྲོག་ཤུགས་རྒྱབ། ཞིག་འདུག་ཞིག་མི་འདུག་ཡིད་འཕྲོག་ཡ་ཡ་ད་འགྲོ་འགྲོ། ཤུགས་རྒྱག་ཤོག་ཨོ་ཡིད་འཕྲོག་དཔེ་ཡག་པོ་འགྲོ་སོང་ད། ཝའོ་ཡིད་འཕྲོག་ཡག་པོ་འགྲོ་སོང་ཨ་ནེ་སུ། དཔེ་ཡག་པོ་བཟའ་སོང་ཡིད་འཕྲོག་འཛུལ་སོང་ད་ཁོ་ཡིན་ནོ། དཔེ་ཡག་པོ་འགྲོ་སོང་། ཁ་ཆེ་སོང་དེ་ཨ། ཨོ་ད་ད་རེས་དེ་ཞོགས་ཇ་སའུ་ཐི་གི་ཞོགས་ཇ། འདི་ཨིད་ལི་བྱས། དེ་ནས་བོན་ཌ། སའུ་ཐི་གི་བོན་ཌ། ཨ་ནི་འདི་པོ་ཀོ་ཌ། པོ་ཀོ་ཌ། པོ་ཀོ་ཌ་ལ། པོ་ཀོ་ཌ། པོ་ཀོ་ཌ། དེ་ནས་སམ་བར། དེ་ནས་ཅཊ་ནི། ཨུ།